འོ་ལགས་སོ། ད་གནས་མྱོང་མངོན་སུམ་གྱི་སྐོར་ལ་དོགས་པ་རྣམས་ཀྱིས་དཔྱོད་པ་ཡིན་ན་ང་ཚོས་གནས་མྱོང་མངོན་སུམ་ཁོ་རང་གི་མཚན་ཉིད་ལ་དོགས་པ་གཅོད་རྒྱུ་གཅིག་བྱེད་རོགས། ཨ་ནི་གནས་མྱོང་མངོན་སུམ་སྒྲུབ་བྱེད་ཀྱི་རིགས་པ་དཔྱོད་རོགས། འོ་དེ་ལ་དོགས་པ་གཅོད་རྒྱུ་གཅིག་བྱེད། ད་གནས་མྱོང་མངོན་སུམ་སྒྲུབ་བྱེད་ཀྱི་རིགས་པ་དེ་ང་ཚོ་ལོ་སྔ་མའི་ལེའུ་2པའི་གི་གནས་མྱོང་མངོན་སུམ་སྐོར་ལ་རྟགས་གསལ་སོགས་བྱེད་རྒྱུ་དཔྱོད་རོགས། འོ་དེའི་རིགས་པའི་འགྲོས་འགྲོ་སྟངས་གཅིག་པ་འདྲ་ཅིག་འདུག་འོ་དེ་ངས་འོག་ལ་བཏང་བཞག་ཡིན། དེ་ཕལ་ཆེར་གོ་ཆོད་མི་འགྲོ་སོ་ས་འདྲ་ཅིག་འདུག་ད་གནས་མྱོང་མངོན་སུམ་གྱི་མཚན་ཉིད་ལ་དོགས་པ་གཅོད་ཡོང་དུས་ཐར་ལམ་གསལ་བྱེད་ནང་དུ་ཡང་གནས་མྱོང་མངོན་སུམ་གྱི་མཚན་ཉིད་དེ་ག་རེ་བཞག་འདུག་ཟེར་འོང་དུས་སུ་སྐྱེ་དེའི་མཚན་ཉིད་དང་མཚན་གཞིའི་དབྱེ་བ་དང་མཚན་གཞི་སྒྲུབ་པའོ་གསུངས་འདུག་དེའི་དང་པོ་དེ། གནས་མྱོང་མངོན་སུམ་གྱི་མཚན་ཉིད་ལ། ཡང་དག་པའི་དོན་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཡང་དག་པའི་དོན་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཟེར་འོ་དེ་བཞག་འདུག་འོ་ད་དེ་ཆོས་ཅན་གནས་མྱོང་མངོན་སུམ་མཚན་ཉིད་ཡིན་པར་ཐལ་ཟེར་བ། ད་ནམ་རྒྱུན་ང་ཚོ་གནས་མྱོང་མངོན་སུམ་མཚན་ཉིད་དེ་རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལས་སྐྱེས་པའི་རྟོགས་པ་དང་བྲལ་ཞིང་མ་འཁྲུལ་བའི་འཕགས་རྒྱུད་ཀྱི་མཁྱེན་པ་ཟེར་དེ་བཞག་དགོས་ར་རེད། ད་གཅིག་པ་ཡིན་ས་རེད། ད་དང་པོ་ཐར་ལམ་གསལ་བྱེད་ནང་དུ་བཞག་བྱ་རྒྱུ་གི་གནས་མྱོང་མངོན་སུམ་གྱི་མཚན་ཉིད་དེ་ཆོས་དེ་ཡང་དག་པའི་དོན་ལ་ག་རེ་ཟེར་བ་རེད། ཡང་དག་པའི་དོན་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཡང་དག་པའི་དོན་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ། འོ་དེ་ཆོས་ཅན་གནས་མྱོང་མངོན་སུམ་མཚན་ཉིད་ཡིན་པར་ཐལ་ཟེར་ག་ཅིག་རོ། འདོད་ཟེར་ན་ད་དེ་ཡིན་གནས་མྱོང་མངོན་སུམ་ཡིན་ན་དེ་ཡིན་པས་ཁྱབ་པར་ཐལ། འདོད་ཟེར་ན་དུས་གསུམ་གྱི་སེམས་རྟེན་བྱེད་པའི་གི་ད་མོག་མོག་གྱུར་ར་སྒོམ་ལམ་བར་ཆད་མེད་ལམ་དེ་ཚོ་ཡོད་ར་ཨ་རེད། འོ་དེ་ཆོས་ཅན་གནས་མྱོང་མངོན་སུམ་ཡིན་པར་ཐལ། ད་འདོད་ཟེར་བ་ནི་དེ་ཆོས་ཅན། ཡང་དག་པའི་དོན་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཡང་དག་པའི་དོན་ལ་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་པར་ཐལ། འདོད་ཟེར་ན་དེ་ཆོས་ཅན་ཞི་ལྷག་ཟུང་འབྲེལ་ཡིན་པར་ཐལ། འདོད་ཟེར་ན་ཡ་ཁྱོད་དང་མཚུངས་ལྡན་ལ་ཞི་གནས་དང་ལྷག་མཐོང་ཡོད་པར་ཐལ་ཅེས་བཏང་ཁ་ཅིག་ར། འདོད་ཟེར་ན་ཡ་ཁྱོད་སྒོམ་བྱུང་ཡིན་པར་ཐལ་ཅེས་བཏང་བཞག་ན། སྒོམ་བྱུང་ཡིན་པར་ཐལ། ཞི་ལྷག་ཟུང་འབྲེལ་ཡིན་པའི་ཕྱིར་རོ། ཞི་ལྷག་ཟུང་འབྲེལ་ལ་སྒོམ་བྱུང་ཡིན་པས་མ་ཁྱབ་པར་ཐལ། ད་འདིའི་སྐོར་སོ་སོ་བྱེད་དགོས་ཡ་ཅི། ང་ཚོས་གསེར་ཕྲེང་དེ་ཚོའི་ནང་ལ་ཡང་མཚན་ཉིད་སོ་སོར་རིག་པ་ཡུལ་ཅན་འདུས་པའི་སས་བསྡུས་ཡིན་ཟེར་བ། མཉམ་པར་མ་བཞག་པའི་ས་པ་ཡིན་ཟེར་ན་ཉན་ས་གི་ལུང་དྲངས་ནས་བཞག་ཡོད་ར། ད་ང་ཚོས་བྱས་པ་ཡིན་ན་གོང་མའི་སས་བསྡུས་ཡིན་ཅེས་བཤད་ཡོད་ར། ད་ལམ་རིམ་ཆེན་མོ་ནང་ལ་ཡང་འདུས་པའི་ས་ལས་ས་དུ་མར་གྱུར་པ་དེ་ཡི་ཚེ་དེ་ལས་སྒོམ་བྱུང་ཡོད་པ་མ་གཏོགས་ག་རེ་ཟེར། དེ་ལ་སྒོམ་བྱུང་མེད་པར་ཆོས་མངོན་པ་ལས་ལན་དུ་མས་ཤེས་པའི་ཕྱིར་ཟེར་གྱི་ཡོད་ར། ད་གང་ལྟར་འོ་དེ་ཚོ་ལྟ་འོང་དུས་ཡོད་འདུག་འདུག་ན་ཅིག་གསུངས་ཡོད་ར། ད་གང་ལྟར། ཞི་ལྷག་ཟུང་འབྲེལ་ཡིན་ན་ནམ་རྒྱུན་སྒོམ་བྱུང་ཡིན་དགོས་འདུག་འདུག་ཅི་ཡོད་ར་ད། འོ་དེ་ཅི་བྱེད། སྒོམ་བྱུང་ཡིན་ཟེར་ན་མ་ཡིན་པར་ཐལ། འདུས་སེམས་ཡིན་པའི་ཕྱིར་རོ། འདུས་སེམས་ལ་སྒོམ་བྱུང་ཡོད་པར་ཐལ་ཟེར་རོ། འོ་དེ་འདྲའི་རྟགས་གསལ་ཅིག་བཏང་རྒྱུ་ཅིག་བྱེད། ད་རྟགས་གསལ་གཉིས་པ་ག་རེ་བཏང་བཅུག་གི་འདུག་ཟེར་ན་ང་ཚོ་ལམ་བདེན་ཉམས་སུ་མྱོང་བའི་རང་རིག་ཅིག་ཡོད་ར་ཨ་རེད། དཔེར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཉམས་སུ་མྱོང་བའི་རང་རིག་དེ་ཆོས་ཅན་ལམ་བདེན་ཡིན་པར་ཐལ། ད་ཁོ་འདིའི་སྐབས་སུ་ཟིན་མཚམས་གཅིག་གི་བཟོ་འདུག་གོ་བ་ག་རེ་འདུག་ཟེར་ན། རང་དང་མཚུངས་ལྡན་ལ་ཞི་གནས་དང་ལྷག་མཐོང་མེད། ཞི་ལྷག་ཟུང་འབྲེལ་མེད། རང་གི་ཐུན་མོང་མ་ཡིན་པའི་བདག་རྐྱེན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལས་སྐྱེས་པ་ཡིན་མ་གཏོགས་ཁོ་རང་ཞི་ལྷག་ཟུང་འབྲེལ་ཡིན་མ་དགོས་ཟེར་དེ་འདྲའི་ལབ་འདུག་ག་པར་ཨ་རེད། འོ་དེ་ཡིན་དུས་ཚང་མ་ལ་ད། འོ་དེ་འདྲའི་ཁྱབ་པར་ཐལ། དེ་ཡིན་ཙང་ན་བྱས་ཙང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཆོས་ཅན་ལམ་བདེན་ཡིན་པར་ཐལ། ད་ལམ་བདེན་ཡིན་ཟེར་ན་ལམ་བདེན་མ་ཡིན་པར་ཐལ། ཁོ་རང་རིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར་ན་རང་རིག་ལ་ལམ་བདེན་ཡིན་མཁན་ཅིག་ཡོད་པར་ཐལ། ད་ཡིག་ཆ་བྱས་པ་ཡིན་པ་ཡིན་ན། རང་རིག་དང་དབང་ཤེས་དེ་ཚོའི་རིགས་དེ་ཕལ་ཆེར་ལམ་བདེན་མེད་དེ་ཡིན་ན་ཅིག་ཡོད་ར་ཨ་རེད། རང་རིག་དང་དབང་ཤེས་དེ་ཚོ་ཕལ་ཆེར་ལུང་མ་བསྟན་བཞག་དགོས་ཡ་ཚུལ་ལྟར་ན་ཅི། ད་ལུང་མ་བསྟན་བཞག་དགོས་རེད་ཟེར་ད་གས་མཐོང་མ་སོང་དེ་ཡིན་ནི། ད་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་རང་རིག་དང་དབང་ཤེས་དེ་ཚོ་ནི་ག་རེ་ཟེར་ན་ཀུན་མཁྱེན་ཡེ་ཤེས་ཡོད་པ་ཁེགས་སོ་ན་ཅིག་གསུངས་ཡོད་ར། དེ་འདི་ཕལ་ཆེར་ཡིན་ས་མ་རེད་ན་སོ་སོང་ན་ཅིག་འདུག་ད་རང་རིག་དེ་གནས་མྱོང་མངོན་སུམ་མ་རེད། ད་དེ་གཞི་བཞག་བྱས་པ་ཡིན་ན་གནས་མྱོང་མངོན་སུམ་ཡིན་པར་ཐལ། གནས་མྱོང་མངོན་སུམ་མཚན་ཉིད་ཚང་བས། ཚང་བར་ཐལ། ཡང་དག་པའི་དོན་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཡང་དག་པའི་དོན་ལ་ཡང་རྟོག་བྲལ་མ་འཁྲུལ་བའི་ཤེས་པ་ཡིན་པའི་ཕྱིར། ཡིན་པར་ཐལ། མཐོང་ལམ་བར་ཆད་མེད་ལམ་དེ་ཡང་དག་པའི་དོན་ལ་དམིགས་པའི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་བྱུང་བ་ར། དེ་བྱུང་བ་འདི་ཁོ་ཡང་བདག་རྐྱེན་དེ་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལས་སྐྱེ་དགོས་རེད་མ་གཏོགས་མཐོང་ལམ་བར་ཆད་མེད་ལམ་དང་མཉམ་དུ་སྐྱེ་ས་རག་གི་མ་རག་གོ། ངོ་བོ་དེ་གཅིག་བྱས། ད་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལས་སྐྱེས་པ་ཡིན་ཏེ། ཡིན་ན་ཡང་ཡང་དག་པའི་དོན་ལ་དམིགས་པ་མ་ཡིན་ཟེར་ན། ད་ཡང་དག་པའི་དོན་ཟེར་ཡ་དེ་ག་འདྲ་བཞག་ཟེར། ཡང་དག་པའི་དོན་ཟེར་བདེན་བཞི་མི་རྟག་སོགས་16་གང་རུང་ཞིག་བཞག་ན་འགྲིག་མ་རེད་པས། བདེན་བཞི་མི་རྟག་སོགས་16་དང་། ད་རྟེན་འབྲེལ་དང་བདག་མེད་དང་། ཨ་ནི་སེམས་ཙམ་པའི་ལུགས་འགྲུབ་པར་བྱེད་པ་ཡིན་ན་ཆོས་ཀྱི་བདག་མེད་དང་། འོ་དེ་ཚོའི་རིགས་དེ་ཚོ་ཚང་མ་ད་ཡང་དག་པའི་དོན་བཞག་དགོས་གོ་ར། ད་སྤྱིར་བཏང་བྱས་ན། ད་དེ་བཞག་དགོས་གོ་མ་རེད་ཟེར་བ་ཡིན་ན། ཡང་དག་པའི་དོན་ལ་ཡིན་གཅིག་མིན་གཅིག་བདག་མེད་ན་ཅིག་རྟོགས་དགོས་རེད་ཟེར་བ་ཡིན་ན། ད་ང་ཚོ་མི་རྟག་པ་རྟོགས་པའི་གནས་མྱོང་མངོན་སུམ་ཟེར་ཡ་ན་དང་། ད་སྡུག་བསྔལ་རྟོགས་པའི་གནས་མྱོང་མངོན་སུམ་ཟེར་ཡ་ད་མང་པོ་ཡོད་ར་ཨ་རེད། འོ་དེ་ཚོའི་རིགས་ཚང་མ་གནས་མྱོང་མངོན་སུམ་མ་ཡིན་པ་ཆགས་འགྲོ་གི་འདུག་ད་མ་རེད། ཡང་དག་པའི་དོན་དེ་ལ་བདེན་བཞི་མི་རྟག་སོགས་16་ན་ད་དེ་གང་རུང་ཅིག་ཡིན་ན་འགྲིག་གི་རེད་ཟེར་ན། ད་ཨ་ནི་མཐོང་ལམ་བར་ཆད་མེད་ལམ་རྟོགས་པའི་གི་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཡང་དག་པའི་དོན་རྟོགས་པ་རེད་འདུག་རྟོགས་ཏེ་ལམ་བདེན་རྟོགས་ཡོད་ཕྱིར་དེ་ར་ད་ག་རང་མཐོང་ལམ་བར་ཆད་མེད་ལམ་ལམ་བདེན་ཆགས་བསྡད་ཡོད་ར་རེད། ད་ཡང་དག་པའི་དོན་ལ་དམིགས་པ་ནི་རེད་འདུག་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་བྱུང་བ་ནི་རེད་འདུག་རྟོག་བྲལ་མ་འཁྲུལ་བའི་ཤེས་པ་དེ་རེད་འདུག་ད་གནས་མྱོང་མངོན་སུམ་ཡིན་པར་ཐལ། འོ་དེ་ཚོའི་རིགས་ཚང་མ་ཡར་ཤུགས་ཆེ་ལ་བཏང་ཆོག་ས་རེད་ཟེར་བསམ་ན་ཅི་འདུག་ད་ཁོ་མཚན་ཉིད་རང་ལ་རྟགས་གསལ་བཏང་དེ་འདྲ་ཅིག་རེད་ར། ད་འདིའི་སྐབས་སུ་ཡ་མོག་མོག་ད་ག་རེ་བཏང་ཆོག་གི་རེད་ཟེར་ན། ང་ཚོ་གནས་མྱོང་མངོན་སུམ་དེ་ལ་ཡ་ད་སྣང་ལ་མ་ངེས་ཡོད་མེད། ཨ་ནི་གནས་མྱོང་མངོན་སུམ་དེ་ལ་ང་ཚོས་སྣང་ལ་མ་ངེས་ཀྱི་དེ་ཡོད་ཀྱི་མ་རེད་པ། ད་གནས་མྱོང་མངོན་སུམ་དེ་ལ་དེ་ཡོད་མེད་དེ་ད་གཞན་ལས་ངེས་ཀྱི་ཚད་མ་ཡོད་མེད་ཁ་སང་གོང་ལ་སོ་བཤད་ཡ་དེ་ར། འོ་དེ་འདྲ་ཅིག་དང་། ཨ་ནི་སྣང་མཆེད་མི་རྟག་པ་རྟོགས་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་གནས་མྱོང་མངོན་སུམ་དེ་གི་ཨ་ནི་གཞན་ལས་ངེས་ཀྱི་ཚད་མ་ཡིན་མིན། འོ་དེ་ཚང་མ་འདིའི་སྐབས་སུ་བཏང་ཆོག་གི་འདུག་ཡིན་ཏེ་ཐད་ཀར་གྱི་རྟགས་གསལ་དེ་མཚན་ཉིད་རང་ལ་རྟགས་གསལ་བཏང་ཐུབ་ན་ཡག་པོ་ན་ཅི་འདུག་སོ་སོ་ན་ཅི་འདུག་ར། ད་དེའི་རྗེས་སུ་ཡ་མཚན་གཞི་བཞག་འོང་དུས་ཚང་མ་ལ་ཉན་ཐོས་དང་རང་རྒྱལ་དང་ཐེག་པ་ཆེན་པོའི་གི་ཡ་འཕགས་པའི་རྒྱུད་ཀྱི་མཁྱེན་པ་དེ་ཚོ་གནས་མྱོང་མངོན་སུམ་གྱི་དབྱེ་བ་ལ་བཞག་འདུག་ད་མཚན་གཞི་སྒྲུབ་པ་ཟེར་འོང་དུས་ཨ་ནི་ཐར་ལམ་གསལ་བྱེད་ནང་ལ་ཡ་ སྡུག་བསྔལ་མི་རྟག་སོགས་སུ་བསྒོམས་པའི་གི་རྣལ་འབྱོར་པ་ཆོས་ཅན་གསུངས་ན་རྣལ་འབྱོར་པ་ཆོས་ཅན་ན་ཅིག་གསུངས་ན། ད་གང་ལྟར་སྒོམ་བྱེད་ཀྱི་ཡན་ལག་དང་མ་འབྲེལ་ན་མི་རྟག་སོགས་གསལ་བར་སྣང་བའི་ཤེས་པ་ངེས་པར་འབྱུང་སྟེ། ཨ་ནི་རྟིང་བརྟན་གོམས་པའི་གི་རྩོལ་བ་རེ་རེ་ཡིས་ཀྱང་མི་རྟག་སོགས་ཀྱི་བློ་རིགས་འདྲ་དུ་མ་སྐྱེ་བ་མཐོང་བའི་ཕྱིར་རོ་ཟེར་ནས། ད་རྣལ་འབྱོར་མངོན་སུམ་གྱི་བཤད་དེ་ཡང་ན་བརྗོད་རོ། ལེའུ་གཉིས་པའི་སྐབས་སུ་དེ་གཅིག་པ་གཅིག་རྐྱང་ན་ཅིག་རེད་འདུག་ཨ་རེད། དེ་ཡིན་དུས་ཚང་མ་ལ་སྒྲུབ་བྱེད་ཀྱི་རིགས་པའི་སྐོར་ལ་བལྟ་ཟེར་ཏེ། ད་ང་ཚོ་ལོ་སྔ་མའི་སོ་བྱ་རྒྱུ་དེ་འདི་འོག་ནས་བཏང་ཞིང་འོ་དེ་ལ་ཡང་དུ་བ་ན་ཅིག་སོ་རུ་བྱས།